ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་འདི་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ར་ཤི་ཡ་སྲིད་གཞུང་ངོས་ནས་དབྱིན་ཇིའི་རྒྱལ་ཁབ་ཀྱི་ད་ཁོ་རང་ཚོ་གི་གཞུང་ཚབ་ཀྱི་མི་སྣ་གལ་ཆེན་དེ་འདྲ་ཅིག་ཕྱིར་སྐྲོད་བཏང་བ་ཟེར་གི་རེད་བ། ད་གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་30ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གིས་དབྱིན་ཇིའི་རྒྱལ་ཁབ་ཀྱི་གཞུང་ཚབ་ཀྱི་མི་སྣ་དེ་འདྲ་ཅིག་ཕྱིར་འབུད་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན། ལོ་ཁ་ཤས་ནང་ལོགས་ལ་ཐེངས་མ་དང་པོ་མ་ཡིན་པ། ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཐེངས་མ་གསུམ་པ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གནད་དོན་འདི་ཚོ་འབྱུང་ས་དེ་འདྲ་གཙོ་བོ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་དེ་ནས་ཁོ་གཉིས་ཀྱི་འབྲེལ་བ་དེ་ད་ཇེ་སྡུག་ཇེ་ངན་སོང་བ་མ་ཟད། དེ་ནས་ལྷག་པར་དུ་གཞུང་ཚབ་མི་སྣ་དང་འབྲེལ་བའི་གི་ཕྱོགས་གཉིས་ཀ་ནས་ཕྱིར་འབུད་གཏོང་རེས་དང་སྐྱོན་བརྗོད་ཆེན་པོ་བྱེད་རེས་བྱེད་པའི་གི་གནས་སྟངས་བརྗོད་པའི་གི་འོག་ནས་བྱུང་ཡོད་པའི་གི་གནས་ཚུལ་གསར་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་ད་རེས་ཀྱི་ཨ་ནི་ཀྱི་དབྱིན་ཇི་གི་གཞུང་ཚབ་མི་སྣ་ཕྱིར་འབུད་གཏོང་རྒྱུ་དེ་འདྲ་ཡིན་ན། ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་དེ་དང་འབྲེལ་བའི་གི་འགན་འཁུར་བྱེད་མཁན་གྱི་FSB་ལབ་ཡ་འདི་གི་ད་ཕྱིར་འབུད་གཏོང་རྒྱུ་དེ་ཁོ་རང་ཚོ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡོངས་ཁྱབ་ཀྱི་འགན་འཁུར་འོག་ནས་སྐད་ཆ་བཤད་པ་ལ་བལྟས་པ་ཡིན་ན། ད་ད་རེས་ཀྱི་ཕྱིར་འབུད་གཏོང་རྒྱུ་འདི་འདྲ་ཡིན་ན། ར་ཤི་ཡ་གི་ཁོ་རང་ཚོ་གི་མི་ཅིག་འདུག་དེ་གི་མིང་ཧ་ལས་པ་རིང་པོ་འདུག་ད་ངས་མར་ཀློག་པ་ཡིན་ན། ཨོ་བེ་ཊ་སི་གེ་ཧར་ཌ་སི་ཇེན་སི་ཝན་རེན་སི་བྷག་ལབ་ནས་དེ་འདྲ་ཅིག་འདུག་ཨ་ནི་ལོ་29ཡིན་པ། སྐྱེས་པ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་ནི་ཁོ་གི་ལས་གནས་དེ་དབྱིན་ཇི་གི་གཞུང་ཚབ་ནང་ལོགས་ཆི་རེད་འདུག་ཟེར་ཡོད་རེད་བ། ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ཡོད་པའི་གི་ད་གཞུང་ཚབ་གི་མི་སྣ་ཡིན་ན། གཞུང་ཚབ་གི་མི་སྣ་ལ་ཡང་གོ་གནས་ཀྱི་མཐོ་དམན་གྱི་དབང་ཆ་གི་མཐོ་དམན་གྱི་དེ་འདྲ་གི་ལས་ཀ་གི་ལས་རིགས་ཐོག་ནས་ཡིན་ན་འདྲ་མིན་ཡོད་དེ་དུས། ད་རེས་ཀྱི་ཕྱིར་འབུད་གཏོང་རྒྱུ་འདི་འདྲ་ཡིན་ན་དབྱིན་ཇི་གི་གཞུང་ཚབ་ནང་ལོགས་ནས་ད་དྲུང་ཆེ་གཉིས་པ་དེ་ཡིན་པ་ཟེར་གི་རེད་བ། Second Secretary་ལབ་ནས་ད་གང་ལྟར་གོ་གནས་ཧ་ཅང་གི་ཆེན་པོ་ཡོད་པའི་གི་གཞུང་ཚབ་ཀྱི་མི་སྣ་གལ་ཆེན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཨ་ནི་དེའི་ཕྱིར་སྐྲོད་གཏོང་དགོས་ཀྱི་དགོས་པ་རྒྱུ་མཚན་དེ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ད་དགོས་པ་རྒྱུ་མཚན་དེ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་གསང་བའི་ཡང་ན་ཉུལ་མ་གི་ལས་ཀ་དེ་འདྲ་ལས་གི་འདུག་ཟེར་ནས་དེ་འདྲ་ཅིག་བཤད་ཤག་ད་དང་པོ་དེ་བཤད་རྒྱུ་དེ། ཨ་ནི་ད་ལྟ་གི་གཞུང་ཚབ་མི་སྣ་འདི་གིས་ར་ཤི་ཡ་གི་ཆེད་མཁས་པའི་གི་མི་སྣ་དེ་འདྲ་མང་པོ་ཐུག་ནས། ལྷག་པར་དུ་དཔལ་འབྱོར་གི་ད་འདུ་འཛོམས་དེ་འདྲ་བྱེད་ས་ནས་ཨ་ནི་མི་གལ་ཆེན་དེ་ཚོ་ཐུག་ནས། ཟུར་ལ་ད་དེ་ཚོ་ཚང་ནས་ཨ་ནི་ཀྱི་ཁོ་རང་ཚོ་གི་གནས་ཚུལ་དེ་འདྲ་མང་པོ་ཅིག་ད་ཁོ་རང་མངོན་མེད་ཀྱི་ཐོག་ནས་གཡོ་སྒྱུ་འཕྲོག་ནས་སྐྱག་རྫུན་བཤད་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་གནས་ཚུལ་དེ་འདྲ་གསང་བ་མང་པོ་ཤེས་རྟོགས་བྱེད་ཡ་ལ་རྐུ་མ་རྒྱག་གི་ཡོད་པ། བསྡུ་རུབ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཤག་དེ་དང་མཉམ་དུ་ལ་གཞན་པ་ཅིག་ཆི་བཤད་ཡོང་དུས་ཟེར་ཙམ་པ། ཨ་ནི་ད་ལྟ་གི་གཞུང་ཚབ་ཀྱི་མི་སྣ་འདི་འདྲ་ཡིན་ན། ཁོ་རང་གི་སྒེར་གྱི་ད་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་ཞིབ་ཕྲ་ཅིག་ཡོད་རེད་བ། ཁོ་རང་སྐོར་ལ། ད་དེ་ཚོ་ཡིན་ན་ཨ་ནི་ཅིག་གཞུང་ཚབ་ཀྱི་མི་སྣ་ཡིན་པའི་གི་དབང་ཆ་འདི་བེད་སྤྱོད་ལོག་པ་བཏང་ནས་ཨ་ནི་ཁོ་རང་མི་སྒེར་གྱི་གནས་ཚུལ་དེ་འདྲའི་རྫུན་མ་བཟོ་ནས་ཞིབ་ཕྲ། ད་འདིའི་བརྒྱུད་ནས་འདི་བེད་སྤྱོད་གཏོང་བའི་ཐོག་ནས་ཨ་ནི་ར་ཤི་ཡ་གི་ད་ས་ཐོག་ནས་མི་འདྲ་མིན་མང་པོ་ཐུག་རྒྱུ་དང་། ཨ་ནི་ཅིག་ཆི་ཟེར་གི་རེད། ས་ཆ་འདྲ་མིན་གྱི་ཐོག་ནས་ལྐོག་ཉུལ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡོད་པའི་གི་རྒྱུ་མཚན་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་གི་གསང་བའི་གི་ལས་ཁུངས། གསང་བའི་གི་ལས་ཀ་མང་པོ་བྱེད་ཡོང་དུས་འདིའི་གི་ད་ཅི་ཆགས་ཡོད་རེད་ཟེར་ཙམ་པ། ར་ཤི་ཡ་གི་རྒྱལ་ནང་གི་བདེ་འཇགས་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་ཡོད་ཟེར་གི་རེད། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན་གསང་བའི་གི་ལས་ཀ་བྱེད་ཚུལ། གསང་བའི་གི་གནད་དོན་ཡང་ན་གསང་བའི་གི་ད་གནས་ཚུལ་རྐུ་མ་བརྒྱབ་ནས་དེ་ནས་ཕར་དབྱིན་ཇི་རྒྱལ་ཁབ་ལ་སྤྲད་ནས་དེ་ཡི་གི་ད་ཁོ་རང་ཚོ་ལ་རང་བཞིན་གྱི་ཉེན་ཁ་བཟོ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་པའི་ཐོག་ནས་གནས་དབྱུང་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་གནས་དབྱུང་མ་རེད་གོ། ད་ཕྱིར་སྐྲོད་གཏོང་ཡོད་པ། ཕྱིར་འབུད་གཏོང་ཡོད་པ། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ཕྱིར་སྐྲོད་གཏོང་རྒྱུ་དེ་ཨ་ནི་ཀྱི་ཕི་ནང་ལ་འདུག་ཆོག་པའི་གི་ད་རྒྱལ་ཁབ་འཛམ་གླིང་ནས་རྒྱལ་ཁབ་སུ་ཡིན་ན་རྒྱལ་ཁབ་དེ་ཚོ་གི་ད་གཞུང་ཚབ་ཀྱི་མི་སྣ་དེ་ཚོ་རྒྱལ་ཁབ་གཞན་པ་ཅིག་ནང་བསྡད་ཡོང་དུས་རྒྱལ་ཁབ་གཞན་པ་དེ་གི་བསྡད་ཆོག་ཡ་ད་དེ་འདྲ་གི་ཆོག་མཆན་ལག་ཁྱེར་དེ་འདྲ་སྤྲད་དགོས་ཡོད་རེད་པ། དེ་ཡིན་ཙམ་པ་དེ་ཚོ་ཚང་མ་ཕྱིར་བསྡུ་བྱས་ནས་ཨ་ནི་ཁོ་ད་ཆི་ཟེར་གི་རེད་གོ། དབྱིན་ཇིའི་རྒྱལ་ཁབ་ནང་ཕར་ལོག་རྒྱུ་བདུན་ཕྲག་གཉིས་ཀྱི་ནང་ཚུད་ལ་ངེས་པར་དུ་ལོག་དགོས་རྒྱུ་གི་ད་ར་ཤི་ཡ་སྲིད་གཞུང་ངོས་ནས་བཀའ་ཁྱབ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་གནས་སྟངས་གོང་ནས་དབྱིན་ཇིའི་སྲིད་གཞུང་གིས་ཆི་ལབ་འདུག་ཟེར་ཙམ་པ། དབྱིན་ཇིའི་སྲིད་གཞུང་གིས་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ལབ་བསྡད་པའི་གི་གསང་བའི་གི་ད་གནད་དོན་དང་འབྲེལ་བའི་ཐོག་ནས་ཉུལ་མ་བྱེད་རྒྱུ་དང་ཅིག་གནས་ཚུལ་རྐུ་མ་རྒྱབ་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་དེ་འདྲ་གི་སྐྱོན་བརྗོད་དེ་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་མེད་པ་ཅིག་ཡིན་ཚུལ། ཨ་ནི་ཁོ་རང་ཚོ་གི་ཕར་ལ་སྐྱོན་བརྗོད་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ད་ལྟ་དེ་འདྲ་གི་གནས་སྟངས་གོ་ནི་ར་ཤི་ཡ་དང་ད་ལྟ་དབྱིན་ཇི་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་སྔོན་མ་ནས་ཡག་པོ་མེད་བསྡད་པ་ཅིག་གང་ཡིན་ལ། ཨ་ནི་ད་ལྟ་ཡིན་ན་ད་ཇེ་སྡུག་ཇེ་ངན་གྱི་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་བྱུང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།